ཡ་ལེ་མེ། ས་ནི་རི་ས་ནི་རི་ས། ནི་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 ནི། ལ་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 ལ། མཁའ་འགྲོ་སྤུན་ཟླ་ཚང་ངི་བསུ་བ་ཅིང་ཐུགས་རྗེ་གནང་། རིག་འཛིན་གཡང་འཛོམས། མིག་དམར་དབང་མོ་བཀྲ་ཤིས་བདེ་ལེགས། ངའི་ཕ་ཡུལ་གཅིག་པ། མིག་དམར་ལགས་བཀྲ་ཤིས་བདེ་ལེགས། བདེ་སྐྱིད་མཚོ་མོ། རྟ་མགྲིན་ཚེ་རིང་ཁང་གསར་ཚང་། ཨོ་ཡ་མིང་རོ་ལགས་བཀྲ་ཤིས་བདེ་ལེགས། མིག་དམར་དབང་མོ་བཀྲ་ཤིས་བདེ་ལེགས། མིག་དམར་དབང་མོ་ཨ་ཅེ་ལགས་བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ་ངའི་སྐྱེས་ཡུལ་དྲན་ཡོང་གི་འདུག་ད། ལུང་པ་འདི་ན་ཡུན་རིང་པོ་བསྡད་ར། ཁམས་བཟང་ཁམས་པ་བསྟན་འཛིན། རིན་ཆེན་གཡང་སྐོར་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། རིན་ཆེན་གཡང་འཛོམས་ལ་བཀྲ་ཤིས་བདེ་ལེགས། ད་སྐར་མ་གཅིག་གཉིས་ཤིག་ཞུ་ཨ། ཨ་ནི་ཡང་ང་ཚོ་ལྷོད་ལྷོད་སྐད་བཤད་དགོས་ར། ད་དེང་སང་གནམ་གྲང་མོ་ཞེ་པོ་ཅིག་འདུག་རྣམ་པ་ཚོ། གནམ་གཤིས་འདི་གྲང་རུ་འགྲོ་ཤག་ད་དེ་ཅིག་རྒན་གོག་ཆགས་ཡོང་གི་ཡོད་ས་རེད་ད་དཀོན་མཆོག་གསུམ། ལགས་སོ་ལགས་སོ། བདེ་སྐྱིད་མཚོ་མོ། Miss you brother, miss you བདེ་སྐྱིད་མཚོ་མོ་ལགས། དངོས་གནས་རེད། བདེ་སྐྱིད་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས། རྣམ་རྒྱལ་བླ་མ་ལགས། དོན་གྲུབ་སྒྲོལ་མ། How are you ཟེར། ང་བདེ་པོ་ཡིན་དོན་གྲུབ་ལགས། དོན་གྲུབ་སྒྲོལ་མ་ལགས་བདེ་པོ་ཐང་པོ་ཡིན། ང་དང་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན་ད། སྐལ་བཟང་དབང་ལྡན་བཀྲ་ཤིས་བདེ་ལེགས། མིག་དམར། གཏམ་ཚེ་ལགས་བཀྲ་ཤིས་བདེ་ལེགས། མང་པོ་ཡོད་ས། བཀྲ་ཤིས་ཕུན་ཚོགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཕུན་ཚོགས་ལགས། ཁམས་པ་ཚོ་རྒྱལ་ཞེན་ཆེན་པོ་འདུག་བཀའ་དྲིན་ཆེ། ཐུགས་རྗེ་གནང་། བསྟན་སྒྲོལ་ལགས། རྟ་མགྲིན་ཚེ་རིང་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུབ་བསྟན་མི་འགྱུར། ཁམས་བཟང་། ཁམས་བཟང་། སྟོབས་ལྡན་དཔའ་བོའི་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ཐུབ་བསྟན་ཡིན་ཉེ་ལགས་བཀྲ་ཤིས་བདེ་ལེགས། ཨ་རོ་ཚང་བདེ་པོ་ཡིན་པས། བདེ་པོ་ཡིན། བཀྲ་ཤིས་བདེ་ལེགས་ཐམས་ཅད་ལ། Watching from San Diego, California. ཨ་མ། བསྟན་སྒྲོལ་ལགས་ཐུགས་རྗེ་གནང་། ཐུབ་བསྟན་ཡིན་ཉེ། རིན་ཆེན་གཡང་འཛོམས་ལགས་ཐུགས་རྗེ་ཆེ། ད་རྣམ་པ་ཚོ་སྐར་མ་གཅིག་གཉིས་ཅིག་ཞུ་ཨ་ནི་ཡང་ང་གི་དེ་རིང་ད་འཚོ་བ་འདི་འདྲ་ཁ་ཤས་བཤད་དགོས་མ་རེད། རྟ་བོ་ངག་དབང་སྐུ་གཟུགས་བདེ་པོ། ཨོ་བདེ་པོ་ཐང་པོ་ཡིན་རྟ་བོ་ལགས། བདེ་སྐྱིད་ཆོས་མོ་ཡ་ཡ་ས། Miss you བདེ་སྐྱིད་ཆོས་མོ། Miss you too. ཚེ་དབང་བསྟན་འཛིན་from ཧུན་སུར། ཐུགས་རྗེ་གནང་ཚེ་དབང་བསྟན་འཛིན་ལགས། Thank you very much. བློ་གྲྭ་བཀྲ་ཤིས་བདེ་ལེགས། དེང་སང་ག་འདྲས་བྱུང་། བདེ་མོ། དཀོན་མཆོག་བསོད་ནམས། དེང་སང་ག་འདྲས་བྱུང་། བདེ་མོ་ས། བདེ་པོ་ཡིན། བདེ་པོ་བདེ་མོ་ཡིན། བདེ་མོ་ཡིན། སྒྲོལ་མ་ལྷ་མོ། ཨ་དེར་ག་བསྟན་འཛིན་ཚུལ་ཁྲིམས། Always with you. ཐུགས་རྗེ་གནང་བསྟན་འཛིན་ཚུལ་ཁྲིམས་ལགས། སྒྲོལ་མ་ལྷ་མོ། བསྟན་འཛིན་ཡེ་ཤེས་སྒྲོན། ཨོ་བསྟན་འཛིན་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། Long time no see. བཀྲ་ཤིས་བདེ་ལེགས། ལོང་ད་དེང་སང་དུས་ཚོད་ཞེ་དྲག་རག་གི་མི་འདུག་དེང་སང་ད། བཀྲ་ཤིས་བདེ་ལེགས་from ཨ་རི་ས། བཀྲ་ཤིས་བདེ་ལེགས་སྟག་ལྷ་ལགས། བཀྲ་ཤིས་བདེ་ལེགས། གངས་མཛོད་ཕོ་ཉ། བདེ་པོ་ཡིན། བདེ་པོ་ཡིན། བློ་བཟང་ཚེ་འཕེལ། How are you? I'm fine. བློ་བཟང་ཚེ་འཕེལ་ལགས། སྒྲོལ་མ་ལྷ་མོ། ངག་དབང་ཐོགས་མེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བདེ་སྐྱིད་མཚོ་མོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ། དེང་སང་ཡ་དེ་ཅིག་འགྱུར་བ་རོ་བཏང་དགོས་ཀྱི་འདུག་ཨ། ལྷག་པར་དུ་རྟག་པར་ཞིག་གཅིག་འདྲ་བོ་འདི་འདྲས་བསྡད་བསྡད་པ་ཡིན་ན། ཨ་ནི། འདི་རེད་གི་མི་འདུག་ཨ་ནི་དེ་རིང་ད་དེང་སང་དེ་ཅིག་འགྱུར་བ་རོ་བཏང་ཡོད། ཁ་བུ་རོ་བཞག་རོ། ཨ་རག་རོ་བཞག་བྱས་ནས་འགྱུར་བ་རོ་བཏང་ཡོད། དེ་རིང་ཨ་ནི་རྣམ་པ་ཚོ་མཉམ་དུ། བསྟན་འཛིན་ཐུབ་བསྟན་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་མཉམ་དུ་ག་རེ་འདྲ་བོ་བཤད་འདོད་བྱུང་ལབ་པ་ཡིན་ན། ད་དེ་རིང་ཡང་བོད་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་རེད་བ། བོད་མི་ས་ཡ་དྲུག་ནང་ཁུལ་ནང་ལོགས་ལ་ང་ཡི་བོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་རྣམ་པ་ཚོ་མཉམ་དུ་ང་གི་སེམས་ཀྱི་ཚོར་བ་འདྲ་བོ་དེ་འདྲ་ཁ་ཤས་མ་བཤད་ན་བསམ་ས་ལོ་ཞིག་དྲན་སོང་། དམིགས་བསལ་གྱིས་ཁ་སང་ཐ་མ་གཅིག་ངས་ལན་འདེབས་བྱས་ཚར་བ་ཡིན་རེད་བ། ད་ཡིན་ན་ཡང་དེ་རིང་ཡང་ལན་འདེབས་གསལ་པོ། མི་མང་མང་པོ་ཅིག་གིས་འདི་ཡས་མེད་ན་འདི་ཡས་མེད་ན་བསམ་ས་ཅིག་གི་དོགས་པ་མེད་པ་ཐོག་ནས་རེད་བ། ལན་འདེབས་གསལ་པོ་མ་ཅིག་བརྒྱབ་པ་ཡིན་ན། མི་མང་ཉན་བསྡད་མཁན་དང་། ཅིག་གིས་ང་ལ་དགའ་མོས་བྱེད་མཁན་ང་ལ་རྒྱབ་སྐྱོར་བྱེད་མཁན་ཙམ་མ་ཡིན་པའི་རེད་བ། ང་ལ་མ་དགའ་མཁན་འདི་ཚོ་གིས། ཉན་བསྡད་མཁན་འདི་ཚོ་གིས། སེམས་པ་ནང་ལོགས་ལ་སྐད་ཆ་གསལ་པོ་ཅིག་ཆགས་འགྲོ་གི་རེད་བསམ་ས་རོགས་བྱས་རྗེས། དེ་རེད། ཨོ། མ་ཅིག་བཤད་ན་བསམ་ས་རོགས་དྲན་སོང་། སོང་ཙང་། ངེད་ཀྱི་ངོ་དེབ་ནང་ལོགས་ལ། ཨ་ནི་འཇམ་རྣམ་རྒྱལ་འདྲ་བོ་ཅིག་ས་ཡི་ཁོ་རང་མིང་འདི་གསལ་པོ་རོགས་དྲན་མ་སོང་། ཁོ་རང་ཡ་རྒྱ་གར་ནང་ལ་ཡིན་པའི་རྗེས་ཨ་ནི་ཁོ་རང་ཕལ་ཆེར་ཧ་ལམ་མ་སོང་ན། ད་ང་ཚོ་ཁམས་པ་འདྲ་བོ་ཅིག་རེད་ཤག་ཁམས་སྐད་འདྲ་བོ་རྒྱག་ཡོང་གི་འདུག་ཨ་ནི་ཁོ་རང་གིས་གསུང་སྟངས་བྱས་པ་ཡིན་ན་ད་རིང་ང་དཀའ་ངལ་འཕྲད་བསྡད་ཡ་འདི། ཨ་ནི་སུད་སི་ནང་གི་གསང་བ་ལས་ཁུངས་ཀྱིས། ང་ཟིན་བྱས་ཡ་ངའི་གནས་ཚུལ་འདི་ཚོ་ཟིན་བྱས་ང་ཁྲལ་གཏོང་སྒང་ལ་དུས་ཡང་མང་དྲགས་བྱས་ཨ་ནི་གསང་བ་ལས་ཁུངས་ཀྱིས་ང་ཁྲལ་གཏོང་འདི་ཚོ་ངའི་ཁྲལ་གཏོང་འདི་ཚོ་ཟིན་བྱས། གང་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་དཀའ་ངལ་འདི་འཕྲད་པ་རེད་མདོག་མདོག་ཟེར། ད་མི་མང་གི་ནང་ལོགས་ལ་ཁོ་རང་གི་འགྲེལ་བཤད་འདི་ཁོ་རང་གི་འགྲེལ་བཤད་རེད་བ། ད་ཁོ་རང་གི་ཚོར་བ་འདྲ་བོ་བྱས་བྱས་འགྲེལ་བཤད་རྒྱག་དགོས་རེད་བ། དཀའ་ངལ་འདི་ང་མཉམ་དུ་འཕྲད་པ་རེད། གནས་ཚུལ་འདི་ང་མཉམ་དུ་འཕྲད་པ་རེད། སུད་སི་གཞུང་གི་ཡི་གེ་འདི་ང་ལ་བཏང་བ་རེད། ད་ཧ་ལམ་མ་སོང་ན་ཡི་གེ་འདི་ཁོ་ལ་མི་འདི་དང་ཨ་རི་ནང་བསྡད་དེ་ངའི་ཨ་ཅག་ཞིག་འདུག་བ། ཁོ་གཉིས་ལ་རག་པ་ནང་བཞིན་བྱས་བྱས་སྐད་ཆ་དཔེ་ཞེ་པོ་ཅིག་ཧ་གོ་གི་ཡོད་མདོག་མདོག་ཅིག་བཤད་ཡོང་དུས་ཙམ་པ། ཨ་ནི་རྐུན་མ་སུ་ཡིན་ན་རྐུན་མ་འདི་ལ་གནོང་ཡོད་རེད་བ། གནོང་ཡོད་ཡོང་དུས་ཙམ་པ་ཨ་ནི་ཚང་མ་ཤེས་ཀྱི་རེད་བ། སོང་ཙང་ད་རེས་དྲ་རྒྱ་འདིའི་བརྒྱུད་བྱས་ངས་ག་རེ་བཤད་འདོད་བྱུང་ལབ་པ་ཡིན་ན། ང་འདྲ་བོ་མི་ཐེབས་ཆག་མི་དཀྱུས་མ་ཅིག་ན་རྡོ་ཡོད་མ་རེད། ན་དཔལ་འབྱོར་ཡོད་མ་རེད། ན་གཟུགས་པོ་ཡོད་མ་རེད། ན་ཤེས་ཡོན་གྱི་སློབ་སྦྱོང་ཡོད་མ་རེད། ཨ་རིའི་གཞུང་ག་ས་སུད་སི་གཞུང་གི་གསང་བ་ལས་ཁུངས་ཀྱིས་ང་བཀྲོངས་དགོས་བྱུང་ན་ད་བཀྲོངས་རྫས་ཡོད་མ་རེད། ད་ཨ་ཅག་འདི་དང་རྡ་རམ་ས་ལ་གཡས་གཡོན་བསྡད་དེ་ངས་ཁམས་པ་དེ་གཉིས་ལ་ངེད་ཀྱི་ལན་འདེབས་ཡིན་ད་རེད་བ། གང་ལྟར་གཞུང་ལ་སུད་སི་གཞུང་ལ་ཡང་ངེད་ཀྱི་ཁྲལ་གཏོང་སྤྱི་ཟླ་6པའི་ཚེས་21གི་ཁྲལ་གཏོང་འདི་ཨ་ནི་འབྱོར་བྱུང་། དེ་འབྱོར་བྱས་ཨ་ནི་དེའི་ཁྲལ་གཏོང་འདི་གི་བརྒྱུད་རིམ་ནང་ལ་བལྟ་ཡོང་དུས་ཁྱོད་རང་བོད་སྐད་རྒྱག་གི་འདུག་ཡིན་ན་བོད་སྐད་འདི་ང་རང་ཚོ་གི་ཨ་ནི་སྐད་སྒྱུར་སྐད་བཏང་བྱས་སྐད་ཆ་དྲིས་ཡོང་དུས་ཙམ་པ་ཨ་ནི་ཁྱེད་རང་གཅིག་གིས་བོད་ནས་མ་ཡིན་པ་དང་ཁྱོད་རང་རྒྱ་གར་ནས་ཡིན་པ་དང་ཁྱོད་རང་ག་རེ་ཟེར་དགོས་རེད། TCV དང་ལ་བོད་ཁྱིམ་ནང་གི་ལས་བྱེད་བྱས་བསྡད་པ་དང་འདི་འདྲས་ཀྱི་གནས་ཚུལ་འདི་འདྲས་གོ་སོང་། ད་ངས་དམིགས་བསལ་གྱི་ཁྲལ་གཏོང་འདིའི་བརྒྱུད་བྱས་དེ་རིང་ག་རེ་ལབ་འདོད་ཡོད་ཟེར་ན། ག་རེ་ཟེར་ན་ངའི་ཁྲལ་གཏོང་ཐད་ཀར་སྦྱང་སྲིད་རེད། ད་ཐད་གཏོང་རེད། ད་ཁྲལ་གཏོང་མ་རེད། ད་ཐད་གཏོང་། སོང་ད་ངའི་ཐད་ཀར་སྦྱང་སྲིད་འདི་ཧ་ལམ་ད་རྟག་པར་ཤི་སུད་སི་གཞུང་གིས་གཟིགས་ཡོད་ཀྱི་རེད་དྲན་གྱི་འདུག་སོང་ཙང་། སྤྱི་ཟླ་6པའི་ཚེས་21གི་ཐད་ཀར་རྒྱང་སྲིང་འདིའི་སྒང་ལོགས་ལ་ངས་སྐད་ཆ་འདི་གཅིག་པོ་མ་རེད། སྐད་ཆ་མང་པོ་བཤད་ཡོད། སོང་ཙང་སྐད་སྒྱུར་གྱི་སྐད་ཆ་ག་རེ་ག་རེ་བཤད་སོང་། སྐད་ཆ་ག་རེ་ག་རེ་ཨ་ནི་སྐད་སྒྱུར་བྱས་སོང་། དེ་ངས་མ་འོངས་པ་ཨ་ནི་སུད་སི་གཞུང་ལ་ཡང་དྲི་བ་དྲི་ཡ་ཡིན་རེད་བ། དེའི་ནང་ལ་སྐད་ཆ་མང་པོ་བཤད་ཡོད་རེད་ངས། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། དར་ནག་ཚོགས་པ་དང་ཅོ་མིང་འདོགས་ཀྱི་ སྐུ་ཚབ་བྱས་རྗེས་ད་ཁ་སང་སྔས་མ་ཨ་རི་ནང་ནི་སྐྱེ་དམན་ཡ་ང་ལས་ཡ་ལོ་ཆེ་བྱེད་མཁན་ཅིག་ཐོན་ཡོད་རེད། ད་ད་རེས་རྡ་རམ་ས་ལ་གཡས་གཡོན་ནི་ཁམས་པ་ལོ་རྒན་གོག་ཅིག་ཧ་ལམ་ད་ལོ་78་འགྲོ་མཁན་ཅིག་ཨ་ནི་ཁོ་རང་ཚོ་གི་སྐུ་ཚབ་ཡིན་མདོག་མདོག་ཅིག་ཐོན་ཡོད་རེད་བ། སོང་ཙང་ངས་དུས་རྟག་ཏུ་ང་རང་ངོས་ནས་དུས་རྟག་ཏུ་རེད་བ། བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་བོད་པའི་གི་རྐང་པ་འཐེན་ཡག་དང་བོད་པའི་བོད་སྐད་བོད་པའི་གི་གྲོད་ཁོག་རེག་ཡག་གི་གཤིས་ཀ་འདི་ང་ལ་མེད། ཡིན་ན་ང་འུ་ཐུག་བཅུག་སོང་ན་ལས་སླ་པོ་བཞག་གི་མེད་བྱས་ཅིག་ངས་ལབ་ཡོད་རེད་བ། དེའི་སྐབས་ནང་ལ་ཅོ་མིང་འདུས་ཀྱི་ཅོ་མིང་འདུས་ལགས་ཀྱིས། ཨ་ནི་སྐྱེ་དམན་གྱི་སྤུན་ཀྱག་ཚོ་ངའི་ཁ་མདུན་ལ་ཡོད་རེད། ཐག་རིང་པོ་ཞེ་དྲག་ཡོད་མ་རེད། སུད་སི་རང་ལ་ཡོད་རེད། ཁོ་རང་ཚོ་བོད་ནས་སླེབས་པ་ཡིན་ན་ང་བོད་ནས་སླེབས་རྒྱུ་རེད། ཁོ་རང་ཚོ་གནམ་ནས་མར་བབས་ཡོད་ན་ང་ཡང་གནམ་ནས་མར་བབས་རྒྱུ་རེད། སོང་ཙང་མི་བསྡད་མཁན་ལ་བསྡད་བཅུག་པ་ཡིན་ན་ཨ་ནི་དར་ནག་ཚོགས་པ་དང་པཎ་ཆེན་ཅོ་མིང་འདུས་ཀྱི་སྐུ་ཚབ་ཚོ་ལ་ཐད་ཀར་དུ་ཡིན་ད། ཐད་ཀར་དུ་ངས་སྔོན་བརྡ་ཡིན་ད་ལབ་ཀྱི་ཡོད་ད། མི་བསྡད་མཁན་ལ་བསྡད་བཅུག་སོང་ན་ཡག་པོ་ཡོད་རེད། ཁྱོད་རང་ཚོ་ལག་པ་ཐུག་ས་ནོར་གི་འདུག་བྱས་ཅིག་ངས་ཐ་མ་མང་པོ་ལབ་ཚར་ཡོད་ད། དེ་ག་ནང་བཞིན་ཅིག་གི་ཅོ་མ་མ་ཤི་རི། ཅོ་མ་མ་ཤི་རི་གི་གཉེན་ཉེ་ཚན་སྤུན་སྤུན་ཀྱག་ཐག་རིང་པོ་ཡོད་མ་རེད། ཡུ་རོབ་ཨོ་སི་ཏི་རི་ཡ་ནང་ལ་ཡོད་རེད། གཙོ་བོ་དེ་ཁྱེད་རང་ཚོ་རེད་བ། ང་འགྲོ་བ་ཡིན་ན་མི་གཅིག་ང་མི་གཅིག་འགྲོ་གི་རེད། ངའི་མཉམ་དུ་ལ། ལས་སླ་པོ་བཞག་གི་མེད་བྱས་ཅིག་ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད་ཨ། གང་ཟེར་ན་ང་བླ་མ་ནི་མེད། གྲྭ་པ་ནི་མེད། སོང་ཙང་ང་དགེ་སྡིག་ཞེ་དྲག་ཞེ་དྲག་ཅིག་ཞེ་པོ་ཅིག་བརྩི་དགོས་པ་འདི་འདྲ་གང་ཡང་མེད། རེད་བ། དེ་ཡིན་དུས་ཙམ་པ། ཁྱོད་རང་ཚོ་གི་ཡ། ཅིག་མགོ་ཚུགས་ལ་མ་ཚུགས་ལ་བྱས་བྱས་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་བྱས། ཨ་ནི། ང་ལ་ཡ་ཞེ་པོ་ཞེ་པོ་ཅིག་གི་སྡིགས་ར་བསྐུལ་ཡ་ལ་སོགས་པ། ང་ལ་ཡ་ཞེ་པོ་ཞེ་པོ་ཅིག་གི་མཐོང་ཆུང་བཏང་ཡ་ལ་སོགས་པ་འདི་འདྲ་བྱས་པ་ཡིན་ན་ཁྱེད་རང་ཚོ་ནོར་བ་རེད་ད། འདི་ངས་ཐད་ཀར་ཞུ་ཡ་ཡིན་རེད་བ། འདི་དང་མཉམ་དུ་ལ། ད་ང་ཚོ་རྣམ་པ་ཚོ་མི་མང་ཚོ་གི་ཆ་ཚང་རེད་བ། དངོས་གནས་དྲང་གནས་སྤྱི་འཐུས་གྲོས་ཆོད་ད་རེས་ཉི་མ་གཉིས་ཚོགས་པ་རེད། སྤྱི་འཐུས་གྲོས་ཆོད་ཅིག་གཟིགས་ཡོད་ཀྱི་རེད་བ། སྤྱི་འཐུས་གྲོས་ཆོད་ནང་ལོགས་ལ། གད་མོ་བསླང་ཡ། རེད་བ། ཨ་ནི་སེམས་པ་སྐྱོ་ཡ། དེ་འདྲའི་གཅིག་གི་མི་ཁྱེད་རང་ཚོ་གི་རེད་བ། ཆབ་སྲིད་ཀྱི་དབུ་ཁྲིད་ཅིག་བསྐོས་ཡོད་རེད་ད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ངས་དང་པོ་ངས་རེད་བ། ལྷག་པར་དུ་ཉམས་པ་སླར་གསོ། མ་ཉམས་བསྡད་མཁན་ཉམས་པ་རེད་བ། སླར་གསོ་ཉམས་བསྡད་མཁན་ཡར་སླར་གསོ་བྱེད་མཁན་ཚོགས་པ་འདི་ནང་ལོགས་ལ་མདོ་སྟོད་མདོ་སྨད་དབུས་གཙང་བོད་ཆོལ་ཁ་གསུམ་གྱི་མི་ཡོད་རེད་ད། སོང་ཙང་ང་རང་ཚོ་གི་ཚོགས་པ་འདི་གི་ལངས་ཕྱོགས་དང་ཚོགས་པ་འདི་གི་ལྟ་གྲུབ་འདི་མ་ཉམས་བསྡད་ཡ་འདི། སྒྲིག་འཛུགས་ཉམས་ཀྱི་ཡོད་ན་རེད། དམངས་གཙོ་ཉམས་ཀྱི་ཡོད་ན་རེད། ད་ག་རེ་ཉམས་ཀྱི་ཡོད་ན་དེ་ལ་ཡར་སླར་གསོ་བྱེད་ཡ་འདི་ང་རང་ཚོ་གི་ལྟ་གྲུབ་རེད་མ་གཏོགས། འདི་ཚོགས་པ་འདི་གི་ཨ་ནི་བྱེ་བྲག་པ་གཅིག་ལ་རྒྱབ་སྐྱོར་བྱེད་པ་དང་། ཆོལ་ཁ་གཅིག་ལ་རྒྱབ་སྐྱོར་བྱེད་པ་དང་། ཆོས་བརྒྱུད་གཅིག་ལ་རྒྱབ་སྐྱོར་བྱེད་པ་རྩ་བ་རང་ནས་མ་རེད་ད། ཡང་མི་རེ་ཟུང་གཅིག་གིས་ཉམས་པ་སླར་གསོ་གི་ཉམས་པ་སླར་གསོ་གི་ཨ་ནི་མདོ་སྟོད་ཀྱི་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་ཡང་རྒྱབ་སྐྱོར་བྱེད་ཀྱི་འདུག་མདོག་མདོག་བཤད་ཡོང་དུས། གོ་ནོར་ཐེབས་དགོས་པ་རེད། འགྲེལ་བཤད་ལོག་པ་རྒྱག་དགོས་པ་རེད་བྱས་ནས་ཞུ་གི་ཡོད་ད། རེད་བ། ངས་ཡང་ལྷག་པར་དུ་ངས་འདི་མ་བཤད་ན་ཡང་དར་ནག་དང་ཅོ་མིང་འདུག་གི་རྒྱབ་སྐྱོར་བ་ཚོ་གི་ཡང་གོ་བ་ལོག་པ་རྒྱག་གི་འདུག་སོང་ཙང་གོ་བ་ལོག་པ་འདི་མ་སྐྱོན་རོགས་བྱེད། རེད་བ། ད་ཁ་དང་སྣ་ཁུག་དེ་མ་བིན་དང་གཅིག་གི་འབྲས་དཀར་ཁ་སང་ཨ་ད། མདོ་སྨད་སྤྱི་འཐུས་གཅིག་གིས་འབྲས་དཀར་བྱས་རྗེས་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་ཚིག་གི་བེད་སྤྱོད་བཏང་སྟངས་འབྲས་དཀར་བྱས་ནས་བེད་སྤྱོད་བཏང་བ་འདི་འབྲས་དཀར་སུས་འཁྲབ་དགོས་འདུག་འབྲས་དཀར་སུས་འཁྲབ་དགོས་འདུག་ད་རེས་སྤྱི་ཚོགས་ནང་ལོགས་ལ་ཉམས་པ་སླར་གསོ་བཙུགས་དགོས་ཡ་གི་རྒྱུ་མཚན། ང་ཚོ་བོད་པའི་སྤྱི་ཚོགས་དུམ་བུ་གཉིས། བསམ་ཚུལ་མ་མཐུན་པ་དུམ་བུ་གཉིས་ཆགས་དགོས་ཡ་རྒྱུ་མཚན་འདི་ག་ནས་འཕྲད་པ་རེད། སུའི་རྐྱེན་གྱིས་འཕྲད་པ་རེད། ཁྲིམས་ཞིབ་པ་རྫུན་མ་གསུམ་པོ། མ་མ་ཤི་རི། ཨ་ནི། དོན་ཤུར། རྩིས་ཟུར། ར། ཨ་ནི། གཞུང་ཞབས་ཀྱི་ལས་བྱེད་ཟུར་པ། དེ་ཚོ་གི་བཀའ་དྲིན་གྱིས་ང་ཚོ་ད་རེས་དུམ་བུ་གཉིས་ཆགས་པ་རེད་བ། དུས་རྟག་ཏུ་བཤད་ཀྱི་འདུག་བ། ངས་དུས་རྟག་ཏུ། ང་རང་ཚོ་ག་བ་ཡིན་ནའི་རེད་བ། དངོས་གནས་དྲང་གནས་ཅིག་གི་ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་བྱེད་དགོས་ཡ་འདི་གནད་འགག་ཆེན་པོ་རེད། ད་ལྟ་ང་རང་ཚོ་གི་ང་རང་ཚོ་ལབ་ན་དགོངས་དག་ང་ད་རེད་བ། བོད་མི་སྤྱི་ཚོགས་ཀྱི་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ག་འདྲ་རེད་ཟེར་དུས། སྔོན་མ་མི་གཅིག་ཡོང་རེད་བ། མི་དེ་གིས་དཀའ་ལས་ཉིན་བྱེད་མེད་པར་དཀའ་ལས་བརྒྱབ། དཀའ་ལས་བརྒྱབ་ཚེ་མོག་མོག་ཞིམ་མདོག་ཁ་པོ་ཞེ་པོ་བཟོས་བཞག་རེད། ཁོ་ཐོབ་བྱ་གོ་བྱ་སླེབས་རེད་བ། མི་གཞན་པ་གཅིག་ཐོབ་བྱ་གོ་བྱ་སླེབས། མོག་མོག་དེ་ཟ་གི་ཡོད་རེད། ངོ་ཚ་ཡོད་མ་རེད། གདོང་པ་ལ་པགས་པ་ཡོད་མ་རེད། ད་ལྟའི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ལན་རྒྱབ་དུས་ག་འདྲ་ཟེར་བཤད་ཀྱི་འདུག་མི་གི་སྲོག་འགྲོ་ཡ་གི་ཉེན་ཁར་སླེབས་བསྡད་ཡོད་རེད། ཨ་ནི་ངེད་ཀྱི་འདི་ཟུར་པ་སྐུ་ངོ་བློ་བཟང་སེང་གེ་ལགས་ཀྱི་སྐབས་ནང་ལོགས་ལ་དཔལ་འབྱོར་བསྡུ་རུབ་བྱས་བཞག་པ་འདི་ངས་འགྲོ་སོང་མ་བཏང་རང་བཏང་ར་བ་ཁྱེར་སོང་། ངོ་ཚ་གི་མི་འདུག་བས། ངོ་ཚ་གི་མི་འདུག་བས་མི་མང་ལ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁྱོད་རང་ངོ་ཚ་ཡ་མི་འདུག་ད་ཁྱོད་རང་མི་མང་དཀྱིལ་ལ་ལུས་ངོ་ཚ་ཡ་ཡོད་མ་རེད། སང་ཉིན་གནངས་ཉིན་སུད་སི་ནང་ལ་ཡོང་གི་རེད། ངས་དྲི་བ་འདི་བཀོད་གི་རེད། ཁྱོད་རང་ལན་དེ་ག་རང་རྒྱག་གི་རེད་བ། ཁྱོད་རང་ངོ་ཚ་ཡ་ཡོད་མ་རེད། ཁྱོད་རང་ངོ་ཚ་ཡ་མེད་ན་ང་ཚོ་དྲི་བ་བཀོད་མཁན་ངོ་ཚ་གི་འདུག་ད། དཀོན་མཆོག་གསུམ། མི་ར། ཁྱོད་རང་གིས་2021ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་ལས་ལྷག་ཅིག་ངས་བྱེད་ཐུབ་ཀྱི་ཡོད། སྐུ་ངོ་བློ་བཟང་སེང་གེ་གོམ་པ་10བརྒྱབ་པ་ཡིན་ན་ང་གོམ་པ་15བརྒྱབ་ཐུབ་ཀྱི་ཡོད་བྱས་བྱས། ཁྲི་གནམ་ལ་གཡུག་བྱས། མདུང་སྐེ་བར་བཏགས་བྱས་དོན་རྒྱུ་མི་རེད་བ། མིའི་སྲོག་འགྲོ་གི་ཡོད་ན། བོད་པའི་སྤྱི་ཚོགས་ནང་ལ་སྲོག་འགྲོ་གི་ཡོད་པའི་ཉེན་ཁ་སླེབས་པ་མཐོང་གི་ཡོད་ན། ཁྱོད་རང་གིས་ག་རེ་བྱས་ཡོད། ཁྱོད་རང་རང་གིས། ཁྱོད་རང་གིས་དཔལ་འབྱོར་བསྡུ་རུབ་བྱས་ཡོད་རེད་བ། ཆབ་སྲིད་ཀྱི་དབུ་ཁྲིད་ཁྱོད་མིང་འདུག་ཁྱོད་རང་གིས་དཔལ་འབྱོར་བསྡུ་རུབ་བྱས་ཡོད་རེད་བ། ཁྱོད་རང་གིས་དཔལ་འབྱོར་བསྡུ་རུབ་བྱེད་རྒྱུ་ནང་ནས་ཁ་གྲངས་དཔལ་འབྱོར་པེ་ཤ་ག་ཚད་རག་འདི་ཁྱོད་རང་ག་བ་འགྲོ་སོང་བཏང་ན་བཏང་། ཁྱོད་རང་ཟ་ན་ཟ། ཁྱོད་རང་བཏུང་ན་བཏུང་། ཁྱོད་རང་ག་བ་འགྲོ་སོང་བཏང་ན་བཏང་། ཁྱོད་རང་གི་བདག་དབང་ཆ་ཚང་རེད། ཡིན་ནའི། སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་དམིགས་ཡུལ་དང་ལྡན་པའི་གི་ཐོག་ནས་དངུལ་བསྡུ་རུབ་བཏང་བཞག་པ་འདི་ཁྱོད་རང་གིས་འགྲོ་སོང་བཏང་ཚར་འདུག་བ། ངོ་ཚ་ཡི་མི་འདུག་བས། ཞབས་འདྲེན། དངོས་གནས་ངོ་ཚ་ཡི་མི་འདུག་བ། ད་ལྟའི་ཁྱོད་རང་གི་རྒྱབ་སྐྱོར་པ་ཁ་ཤས་རྒན་གོག་སྤོ་དང་རྨོ་དེ་འདྲའི་ཁ་ཤས་ཅིག་གིས་ང་ལ་ཡ་ཞེ་པོ་ཅིག་བཤད་ཁ་བྱེད་ཀྱི་འདུག་བ། ཐག་པ་བཏགས་ནས་ཁྲིད་ཀྱི་ཡིན་ད། ལགས་སོ། ངས་ཐག་པ་བཏགས་ནས་ཁྲིད་ཀྱི་ཡིན་ད། ག་བ་འགྲོ་དགོས་བྱུང་ན་ང་ལ་སྣང་བ་རྣམ་རྟོག་དང་སེམས་ཁྲལ་དང་དངངས་སྐྲག་དང་ཞེད་སྣང་དེ་འདྲའི་གའི་སྐུ་ཅིག་མེད་ད། གའི་སྐུ་ཅིག་མེད། བ། ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་པི་རང་མ་སྐྱེས་པ་ཡིན། འཛམ་གླིང་འདིའི་མར་གཡུག་ནས་འགྲོ་དགོས་ན་པི་རང་མ་འགྲོ་དགོས་དགོས་རེད་བ། ཡང་ད་ཞེ་དྲག་ཞེ་དྲག་གའི་སྐུ་བརྩི་དགོས་ངེས་འདི་ནི་མི་འདི་འདྲ་མེད་ད། སོང་ཙང་། ཁྱེད་རང་ད་ཆུ་བཞི་སྒང་དྲུག་གར་ས་དགོངས་དག་ད་ལྟ་ཁམས་པ་འདི། ཁྱེད་རང་གིས་ཧ་གོ་ལ་མ་གོ་ལ་མང་པོ་བཤད་པ་ཡིན་ན། ཁྱོད་རང་གིས་རྒྱབ་སྐྱོར་བྱེད་བསྡད་མཁན་གྱི། རེད་བ། ཅོ་མིང་འདུག་གི། ཆ་ཚང་ཅིག་དྲུད་ནས་ཁྲིད་ཡོང་གི་ཡིན་ད་མཉམ་དུ་ལ་རྒྱ་གར་ལ། དེ་དུས་ཁྱོད་རང་ཚོ་ངའི་མཇིང་པ་སྒང་ལ་གྲི་བཅུག་གི་འདུག་ངའི་དཔྲལ་ཀོ་སྒང་ལ་མེ་མདའ་རྒྱག་གི་འདུག་ངས་ལྟ་དགོས། ངས་ལྟ་དགོས། དེ་ངས་ཁྱེད་རང་ཚོ་ལ་སྔོན་བརྡ་ཡིན་ད། ཕ་བཟང་པོའི་བུ། ཞེ་པོ་འཇོན་ཡ་ཡོད་པ་ཡིན་ན། ཚོགས་པ་དང་སྤྱི་ཚོགས་གཅིག་གིས་ངས་སྐད་ཆ་བཤད་དུས་ཙམ་པ་སྤྱི་ཚོགས་སྒང་ལ་མར་ཕབ་བྱས་སྐད་ཆ་བཤད་ཤོག་ངས་སྒེར་གཅིག་སྒང་ལོགས་ལ་ག་དུས་ཡིན་ན་སྐད་ཆ་བཤད་མ་དགོས་ན་ཡང་དྲག་གི་རེད་ཨ། བསམ་ཤེས་བྱས་ནས་བསྡད་བསྡད་ཀྱི་ཡོད་ད། ད་འདོད་ཡིན་ན་ངས་མཛུབ་གུ་བཙུགས་བྱས་ཅོ་མིང་འདུག་མ་མ་ཤི་རི། ཁྱེད་རང་ཚོ་ལ་ཁྱོད་རང་ཚོ་གི་རྒྱབ་སྐྱོར་པ་གི་ཁར་སྐྱིད་འདི་ངས་སྒེར་གྱི་དོན་དག་ལ་སྐད་ཆ་མ་བཤད་བྱས་ནས་བཀག་ཐུབ་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས་ཅིག་གི་ཁྱོད་རང་ཚོ་གི་སྤུན་ཀྱག་ཆ་ཚང་ཐག་པ་བཏགས་བྱས་ཁྲིད་ཡོང་གི་ཡིན་ད། ང་མཉམ་དུ་མཉམ་དུ་ལ་མ་ཡོང་དུས། སྡིགས་ར་གའི་མེད་ད། རེད་བ། འབོར་བཤད་གའི་བཤད་ཀྱི་མེད་ད། བློ་ཁོག་མི་འདི་ལ་བློ་ཁོག་ཡོད་དང་མེད་ཟེར་མཁན་དེ་མི་འུ་ཐུག་དང་མ་ཐུག་སྒང་ལ་སླེབས་དགོས་རེད་ད། སོང་ཙང་ཞེ་དྲག་ཞེ་དྲག་ཅིག་གི་སྤྱི་པའི་གི་སྐད་ཆ་ག་རེ་བཤད་ཡ་ཡོད་ན་སྤྱི་པའི་གི་སྐད་ཆ་བཤད་ག་ཐོན་ཤོག་རྡོ་རྗེ་ལེགས་ལྡན། སྐར་མ་གཅིག་ཞུ་ཨ། དེ་ཡང་དར་ནག་ཚོགས་པ་གི་སྐུ་ཚབ་ཅིག་སླེབས་ཤག་ཅོ་མིང་འདུག་སྐར་མ་ལྔ་དྲུག་ཁོས་གི་ག་བྲིས་འདུག་རྡོ་རྗེ་ལེགས་ལྡན་ལ་ངས་འདི་གི་དེབ་ལྗང་ཁུ་སྤྲད་ཡོད་པས་ས། དེབ་ལྗང་ཁུ་རྙིང་པ་ཡིན་ད། གསར་པ་མིན་ད། རོ། ཕྱི་རྒྱལ་ཁག་ནང་ལོགས་ལ་བོད་པ་མང་པོ་ཅིག་ཀླད་ལོང་མེད་པ་ལ་དེབ་ལྗང་ཁུ་བརྗེ་པོ་བརྒྱབ། མིང་དང་དེ་ཚོ་བརྗེ་པོ་བརྒྱབ། རོ། དེབ་ལྗང་ཁུ་གསར་པ་བཟོས་དགོས་ཡོད་རེད། ངས་གསར་པ་བཟོས་མེད་ད། བོད་མི་དངོས་གནས་ཡིན། བོད་མི་རིགས་དང་བོད་རྒྱལ་ཁབ་དང་བཙན་བྱོལ་སྒྲིག་འཛུགས་ལ་ཡང་བསམ་ཤེས་བྱེད་ཐུབ་མཁན་དང་ཞེན་ཁོག་ཡོད་མཁན་གྱི་མི་ཅིག་ཡིན། དེབ་ལྗང་ཁུ་ཐོག་ནས་སུ་གཅིག་ལ་ང་རང་ནང་མི་ང་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ནས་ཁེ་ཕན་ལེན་དགོས་བསམ་ས་གཅིག་ཀྱང་མེད། ཁྱོད་རང་ལྟ་ཤིག་ཁྱོད་རང་གིས་དེབ་ལྗང་ཁུ་པེ་ཤག་སྤྲད་ཡོད་པས་ལབ་ཀྱི་འདུག་བ། དེབ་ལྗང་ཁུ་གི་པེ་ཤག་རེད་བ། ཕྱི་རྒྱལ་ལ་ཡང་སྤྲད་ཀྱི་ཡོད། ངས་འདི་རྒྱ་གར་ནས་བཟོ་རྒྱུ་རེད། རྒྱ་གར་ལ་ཡང་སྤྲད་ཀྱི་ཡོད། ཁྱོད་རང་ནང་བཞིན་མེད་ད། ཧ་གོ་སོང་ཨ། རྡོ་རྗེ་ལེགས་ལྡན་ཁྱོད་རང་ལབ་ཀྱི་ཡོད། ཁྱོད་རང་ནང་བཞིན་མེད་ད། ཁྱོད་རང་གི་ཕལ་ཆེར་དེབ་ལྗང་ཁུ་རྫུན་མ་འདི་འདྲ་མ་བིན་འདི་འདྲ་གསར་པ་འདི་འདྲ་བཟོས་ཡོད་ཀྱི་རེད། མིང་ནོར་སོང་ཡས་ནོར་སོང་། ངས་རང་འཇགས་བཞག་ཡོད་ད། ག་རེ་ཡིན་ན་ནོར་སོང་ཟེར་ནས་བཟོ་བཅོས་རྒྱག་མེད། ཁྱོད་རང་ཚོ་དེབ་གསར་པ་འདི་དང་དེབ་རྙིང་པ་འདི་ཧ་གོ་གི་ཡོད་ཀྱི་རེད། རང་འཇགས་ཡིན། ཧ་གོ་སོང་ཨ། སོང་ཙང་། རྡོ་རྗེ་ལེགས་ལྡན། ཁ། སྡང་བའི་སྔས་ལ་རེད་བ། བསམ་བློ་ཡག་པོ་བཏང་ཅིག་སྐད་ཆ་བཤད། རྡོ་རྗེ་ལེགས་ལྡན་ལབ་མཁན་ལབ་ཀྱི་ཡོད་ད། Have you paid your green card ཟེར། Green card གི་རེད་བ། པེ་ཤག་ཐེངས་མ་གཉིས་གཉིས་སྤྲད་ཀྱི་ཡོད། དེ་ལ་སྤྲད་ཀྱི་ཡོད། རྒྱ་གར་ལ་སྤྲད་ཀྱི་ཡོད། ཁྱོད་ར། ངོ་དགའ་རྒྱུགས། བོད་གཞུང་ནང་ནས་ཡི་གེ་སློང་། དཔལ་འབྱོར་ལས་ཁུངས་ནང་ནས་ཡི་གེ་སློང་། ངས་མ་བིན་ཡིན་ན་ཡི་གེ་དཔལ་འབྱོར་ལས་ཁུངས་ནང་ནས་ཁ་གྲག་ཡོང་གི་རེད། ཧ་གོ་སོང་ཨེ། ཨོ་འདི་ཡིན་རྡོ་རྗེ་ལེགས་ལྡན་ཁྱོད་ར། ཁྱོད་ར་ཡང་དར་ནག་དང་ཅོ་མིང་འདུག་དང་འདི་འདྲས་ཀྱི་ཕལ་ཆེར་སྐུ་ཚབ་ཅིག་རེད་འདུག་ཨ། སོང་ཙང་ངས་ཁྱོད་རང་ལན་འདེབས་བྱས་པ་ཡིན། ཧ་གོ་སོང་ཨ། སོང་ཙང་ད་རེས་ཡ། ཅོ་མིང་འདུག་ལ་ཡ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་དྲི་བ་ག་རེ་དྲིས་པ་ཡིན་ནའི། དྲི་བ་འདི་གི་གདོང་ལ་བལྟས་བྱས་ལན་འདེབས་རྒྱག་ཡ་གི་གནད་འགག་འདྲ་བོ་ཞིག་མི་འདུག་ཨ། སོང་ཙང་། འདི་འདྲས་བྱས་པ་རེད། ད་ཁྱེད་རང་ཚོ་གི་གདམ་སྟངས་འདི། ད་ལྟ་ངས་མང་པོ་ཅིག་འདི་ནས་མ་སྐད་ཆ་དྲིས་ཀྱི་མེད། ས་གནས་ས་ཐོག་ནང་ལ་སླེབས་ཀྱི་ཡོད་ར། ས་གནས་ས་ཐོག་ལ་སྐད་ཆ་དྲིས་ཡ་ཡིན། འདི་དང་མཉམ་དུ་ལ། དེ་རིང་ངས། བོད་ཕྲུག་ལས་བྱེད་ཚོགས་པ་རེད། ས་གནས་དོན་གཅོད་ལས་ཁུངས་རེད། རྣམ་པ་ཚོ་ལ་ངས་ལག་པ་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད་རེད་བ། བོད་པ་ཅིག་ཡིན་པའི་ཆ་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ས་གནས་ས་ཐོག་ནང་སླེབས་ཡོང་དུས། དྲི་བ་དྲི་ཡ་ངའི་བདག་དབང་རེད། དྲི་བ་དྲི་བའི་སྐབས་ནང་ལོགས་ལ། འབུད་རྒྱག་རྒྱག་ཡ་ལ་སོགས་པ། མཛུ་གུ་བཙུགས་ཡ་ལ་སོགས་པ། ལག་པ་བཅད་ཡ་ལ་སོགས་པ་བྱུང་བ་ཡིན་ན། ཞབས་འདྲེན་ཡོང་གི་རེད་ད། ངས་ཡང་སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་ལགས་དང་། བོད་ཕྲུག་ལས་བྱེད་ཚོགས་པ་ཚོགས་གཙོ་ཀརྨ་ལགས་ལ། ལག་པ་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད་ད། སོང་ཙང་རྣམ་པ་ཚོ་གིས་འདི་ཚོ་དྲན་འདི་ཚོ་གོ་སྒྲིག་ཡག་པོ་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། མ་གཏོགས་གཅིག་གིས་ང་རང་ཚོ་གི་ཡང་སྐབས་དེ་དུས་ཆབ་སྲིད་ཀྱི་དབུ་ཁྲིད་སུད་སི་ནང་སླེབས་བྱས་དྲི་བ་དྲི་མཁན་འདི་འདྲའི་སྐབས་ནང་ལོགས་ལ་འདི་འདྲའི་བྱུང་ཤག་ཟེར་ནས་གཏམ་སྡུག་ག་འདི་འདྲའི་མ་ཡོང་བ་གི་ཐབས་ཤེས་རྣམ་པ་ཚོ་གནང་རོགས་བྱེད། དྲི་བ་དྲི་ཡ་ངའི་ལས་འགན་རེད། ངའི་གི་བདག་དབང་རེད། སུ་གཅིག་གིས་ང་ལ་བཀག་ཐུབ་ཀྱི་མ་རེད། དྲི་བ་དྲི་བའི་སྐབས་ནང་ལོགས་ལ། ཅོ་མིང་འདོགས་ཀྱི་རྒྱབ་སྐྱོར་བ་དང་། ཅོ་མིང་འདོགས་ལ་ཡ། མིག་བཙུམ་ནས་འོས་བླུག་མཁན་ཚོ་གིས། མཛུ་གུ་གཅིག་བཙུགས་པ་དང་། འབུད་རྒྱག་གཅིག་བཏང་བ་བྱས་ཡོང་ན། ཚོགས་འདུ་འདི་ཏག་ཏག་བཟོ་གི་ཡིན་ད། ངས་ཚོགས་འདུ་འདི་ཏག་ཏག་བཟོ་གི་ཡིན་ད། བདག་ཅག་སྒུག་ཅག་རོ་བཟོས་བཞག་གི་ཡིན་ད། འཕྲལ་གཏོང་འགྲོ་བསྡད་ཀྱི་བ་རེད་བ། སོང་ཙང་སྐབས་དེ་དུས་རྣམ་པ་ཚོ་གིས་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། དེ་ངས་ད་ལྟ་ནས་ངས་ཁྱེད་རང་ཚོ་གིས་རྒྱབ་ནས་སྐད་ཆ་བཤད་ཀྱི་རེད། འགན་འཁྱེར་བའི་ཐོག་ནས་གདོང་པ་སྟོན་པའི་ཐོག་ནས་མདུན་ལ་སྐད་ཆ་བཤད་ཀྱི་ཡོད། རྒྱབ་ལོགས་ལ་སྐད་ཆ་བཤད་ཀྱི་མེད་ད། གྲངས་ཀ་པར་ནང་ལ་སྐད་ཆ་བཤད་ཀྱི་མེད། ལམ་ཁ་ལ་འགྲོ་བསྡད་མཁན་མི་གཉིས་གསུམ་དཀྱིལ་ལ་བསྡད་ཅིག་སྐད་ཆ་བཤད་ཀྱི་མེད། ཁ་ཐུག་སྐད་ཆ་བཤད་ཀྱི་ཡོད། དྲི་བ་དྲི་བའི་སྐབས་ནང་ལོགས་ལ། སུ་འདྲ་པོ་གཅིག་གིས། འབུ་ཆ་བཏང་ཡ་ལ་སོགས་པ། རོ། མཛུ་གུ་བཙུགས་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། རྩ་བ་རང་ནས་འཁྱེར་གྱི་མེད་ད། ངས་འདི་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་ད། ད་ལྟ་ནས་དུས་ཚོད་མང་པོ་ཡོད་རེད་རོ། དེ་ཡིན་དུས་ཙམ་པ། ས་གནས་ས་ཐོག་ནང་ལོགས་ལ་ཐེངས་དང་པོ་ཕེབས་ཀྱི་ཡོད་རེད། ལས་འགུལ་འདི་ཚགས་ཚུད་པོ་འགྲོ་དགོས་ཀྱི་ཡོད་ན་དྲི་བ་དྲི་ཡ་ངའི་རང་དབང་རེད། ངས་དྲི་བ་དྲི་གི་རེད། དྲི་བ་དྲི་བའི་སྐབས་ནང་ལོགས་ལ། སུ་གཅིག་གིས། ཁྱེད་རང་ཚོ་རྒྱབ་སྐྱོར་བ་སུ་གཅིག་གིས། མཛུ་གུ་ར་བ་བཙུགས་ཤོག་ད། འབུ་ཆ་ར་བ་བཏང་ཁ་བྱས་ཤོག་ད། དེ་ཉིན་མོ་འདི་ངས་ཚོགས་འདུ་འདི་ངས་ཐེལ་ཙེ་དགུ་ཙེ་བཟོས་མ་སོང་ན་ངའི་མིང་འདི་མ་བཞག་ངའི་མིང་འདི་མ་བཞག་ར། འདི་ངས་སྤྲང་ཀ་པ་རུ་ལ་སྐད་ཆ་བཤད་ཀྱི་མེད་ད། སྐད་ཆ་འདི་གདོང་སྟོན་བྱས། གཟུགས་པོ་སྟོན་བྱས་ཁ་རི་ཁ་ཐུག་བཤད་ཀྱི་ཡོད་ད། ཁྱོད་རང་ཚོ་གི་ཞེ་པོ་ག་བྱེད་ཀྱི་འདུག་ཨ་ད་སྐད་ཆ་བཤད་ཀྱི་འདུག་ཨ། སྤྲང་ཀ་པ་རུ་ནང་ལོགས་ལ། ཁོ་ཕ་གར་གཅིག་སླེབས་བཅུག་ད། དྲི་བ་གཅིག་བཀོད་བཅུག་ད། ཏག་ཏག་བཟོ་གི་འདུག་བཤད་ཀྱི་འདུག་ཨ། ལག་པ་ཐུག་ཡ་ཕར་བཞག་ནས་མཛུ་གུ་གཅིག་བཙུགས་ནས་འབུ་ཆ་གཅིག་བརྒྱབ་ཤོག་ཨ། ང་རང་ཚོ། ཨ་ནི། ཞབས་འདྲེན་སུ་གིས་ཞུ་གི་འདུག་ལྟ་རྒྱུ་རེད། དེ་ངས་ཁྱེད་རང་ཚོ་ད་ལྟ་རང་ལབ་ཀྱི་ཡོད་ད། ད་ལྟ་རང་། ཁ་རི་ཁ་ཐུག་གདོང་སྟོན་གྱི་ཐོག་ནས། དེབ་ལྗང་ཁུ་དེ་ཡོད། དེབ་ལྗང་ཁུ་དེ་ཡོད་ད། འགྱུར་བ་གཅིག་གང་གཅིག་བཏང་མེད་ད། དེབ་ལྗང་ཁུ་ནང་ལོགས་ལ་ཁྱོད་རང་ཚོ་ང་ཕྱི་རྒྱལ་ནང་སླེབས་རྗེས་སྐྲག་རྗེས་ཞེ་པོ་འགྱུར་བ་བཏང་རེད་ཟེར་གྱི་ཡོད། རྟ་མགྲིན་ཚེ་རིང་རང་འཇགས་ཡོད། རྟ་མགྲིན་ཚེ་རིང་རང་ཡོད། དེབ་ལྗང་ཁུ་འདི་རྙིང་པ་རེད། གསར་པ་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་རྩ་ནས་ཁེ་ཕན་ལེན་དགོས་བསམ་ས་འདྲ་བོ་དྲན་རྗེས་གསར་པ་བཟོས་མེད། རྙིང་པ་རང་འཇགས་བཞག་ཡོད། ག་རེ་ནོར་ཡོད་ན་འདྲ། ག་རེ་དགོས་ཡོད་ན་འདྲ། དེ་རང་འཇགས་བཞག་ཡོད། ཁྱོད་ཚོ་ནང་བཞིན་མེད་ད། ཨ་ད་དེ་ནང་ལ་ང་ལ་དྲི་བ་ཞིག་དྲི་གི་འདུག་ཨ། དྲི་བ་དྲི་བའི་སྔོན་ལ། ང་དེ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་གདོང་སྟོན་བྱས། འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ན། དེ་ཚོ་བོད། ལྷག་པར་དུ་ངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཞེན་ཁོག་ཡོད། བྱས་ནས་བཤད་ཡོང་དུས་ཙམ་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་ལྟ་བར་དུ་བསྡད་ཡོད། 2022་ཀ་ཅིག་བསྡད་མེད། 2022་ཀ་ཅིག་བསྡད་མེད། ཡིད་ཆེས་མེད། ཆབ་སྲིད་ཀྱི་དབུ་ཁྲིད་འདི་ལ་ཡིད་ཆེས་མེད། དེ་གི་བསྡད་མེད། 21་བར་དུ་བསྡད་ཡོད། ཡིད་ཆེས་སླེབས་པའི་ཉིན་མོ་འདི། 1000་རྒྱག་དགོས་ཀྱི་འདུག་ན་རྒྱབ་ཀྱི་ཡིན། 2000་སྒར་དགོས་ཀྱི་འདུག་ན་རྒྱབ་ཀྱི་ཡིན། སོང་ཙང་ད་ལྟ་ཡིད་ཆེས་སླེབས་མེད། དེ་ཡིན་དུས་22་ཀ་ཅིག་བསྡད་མེད། ཁྱོད་རང་ཚོ་ནང་བཞིན་མ་བི་བཤད་ཀྱི་མེད། ལྐུགས་པ་བཟོ་གི་མེད་མི་མང་ལ། དེ་ངས་སྐད་ཆ་པོ་བཤད་དེ་ཧ་གོ་སོང་ཨ། འོ་འདི་འདྲ་འདྲ་བོ་ཅིག་ཡིན་སོང་ཙང་། ད་ངས་ཅོ་མ་མ་ཤི་རི་ད། ཅོ་མིང་འདུག་ད་ཁྱེད་རང་ཚོ་གི། ཁྱེད་རང་ཚོ་རྒྱབ་སྐྱོར་བ་ལ། སྒེར་དོན་ལ་མ་འབྲེལ་རོགས་བྱེད། སྤྱི་པའི་གི་ལས་ཀ་ག་རེ་ཡོད་ན་སྤྱི་པའི་གི་སྒང་ལ་བཀའ་མོལ་ག་རེ་གནང་ཡ་ཡོད་ན་སྤྱི་པའི་སྒང་ལ་བཀའ་མོལ་གནང་རོགས་བྱེད། ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ངའི་གི་གནས་ཚུལ་འདི་ཡར་བླངས་ཤོག་ཟེར་དུས་ཙམ་པ། རྐུ་མ་སུ་ཡིན་ན་རྐུ་མ་ལ་འདི་ཡོད་རེད་བ། དངངས་སྐྲག་ཡོད་རེད་བ། སོང་ཙང་ལམ་སང་ཁམས་པ་འདི་ཐོན་ཡོང་གི་འདུག་སྤོ་འདི། ང་ལ་ཡ། སུད་སི་གི་ཨ་ནི་གསང་བ་ལས་ཁུངས་ཀྱི་སིམ་རེད་ཟེར། ཨ་རེ་ར་ལེ་ལ་ལ་བབ། བབ་རེད་བབ་རེད། ང་ད་མི་གི་བས་ཞེ་པོ་དེ་འདྲ་བཟོ་གི་འདུག་ཡ། མཚམས་མཚམས་ལ་ང་ཡ་སྐད་གྲགས་དཔེ་ཞེ་པོ་ཆགས་ཀྱི་འདུག་ར། མཚམས་མཚམས་ལ་ནི་ང་དཀོན་མཆོག་གསུམ་རྫིག་པོ་ཞེ་པོ་བཟོ་གི་འདུག་འཛམ་བུ་གླིང་ལ་ཡ། ཅོ་མིང་འདུག་གི་རྒྱབ་སྐྱོར་བ་དེ་ཚོ། ང་འདྲ་བོ་མི། ས་ཡ་མང་པོ་ཡོད་རེད་སུད་སི་ནང་ལོགས་ལ། ཡ། ཁྲི་ཕྲག་མང་པོ་ཡོད་རེད་དགོངས་དག་སུད་སི་གཞུང་གིས་ང་ཚོ་འདྲ་བོ་མི་ཐེབས་ཆག་གཅིག་གི་རྐུབ་ལ་ཡ་རྒྱུགས་ནས་གསང་བ་ལས་ཁུངས་བཏང་བསྡད་མ་བཏང་རྩིས་ཡོད་མ་རེད། སོང་ཙང་གནོང་འཁེལ་གྱི་འདུག་ཨ་ཁྱོད་རང་ཚོ་གི། ཁྱོད་རང་ཚོ་གི་བྱེད་ཕྱོགས་དེ་གནོང་འཁེལ་གྱི་འདུག་ཨ། ངས་དུས་རྟག་ཏུ་བཤད་ཀྱི་ཡོད་ཨ། བརྒྱ་ཆ་70་ནས་80་བར་དུ་མིང་རྟགས་ཆོད་ཀྱི་ཡོད། ངེད་ཀྱི་དེ་གནས་ཚུལ་སྐྱེལ་མཁན་སུ་ཡོད་མེད་དེ་ངས་ཧ་གོ་གི་ཡོད། Common sense རེད། རེད་བ། དེང་སང་དུས་རབས་21་རེད། དུས་རབས་21་ནང་ལོགས་ལ། ཅོ་མིང་འདུག་ལ་ཡ། རྒྱབ་སྐྱོར་བྱེད་མཁན་35000། ད་ལྟའི་སྐབས་ནང་ལ་ང་ལ་རྒྱབ་སྐྱོར་བྱས་བསྡད་མཁན་40000་བརྒལ་འགྲོ་གི་ཡོད། 40000་བརྒལ་འགྲོ་གི་ཡོད་ད། 40000་ནང་ནས། གློག་འཕྲིན་སྒང་ལ། Electronic དང་ཀམ་པུ་ཊར་ནང་ལོགས། མཁས་དབང་མང་པོ་ཡོད་རེད། དེ་ཚོ་གིས་སྤྱི་ཟླ་དྲུག་པའི་ཚེས་21་གི་ངས་ཐད་ཀར་རྒྱང་སྲིང་འགྲོ་བཞག་པ་དེའི་སྐབས་ནང་ལ་སུ་སུ་གིས་ལྟ་འདུག་ཀོ་ ཀོ་མེན་མཚན་ག་རེ་ག་རེ་བཀོད་འདུག་དེ་ནང་ལོགས་འཆར་གཞི་སུ་སུ་གིས་ལེན་འདུག་དེ་ཚོ་གཅིག་མ་ལྟ། མཁས་དབང་ཟེར་མཁན་མཁས་དབང་རེད་བ། ཀོམ་པུ་ཊར་དང་གློག་ནང་ལོགས་ལ། དེ་ག་རང་ནས་མི་ཁ་ཤས་ཅིག་གི་མིང་ཐོན་ཡོང་གི་འདུག་བ། ང་ཚོ་ངས་སྐད་ཆ་བཤད་ཀྱི་མེད་བ་ཧ་ད། དུས་ཚོད་སླེབས་ཀྱི་རེད། དུས་ཚོད་སླེབས་ཀྱི་རེད། སྒུག་ཨ། ཁྱོད་རང་ཧ་ད་རྡ་རམ་ས་ལ་གི་འདི་དང་ཨ་རི་གི་རྨོ་འདི་ཁྱོད་རང་གཉིས་སྒུག་ཨ། དུས་ཚོད་ཅིག་སླེབས་ཀྱི་རེད། དེའི་སྐབས་ནང་ལ་ཁྱོད་རང་ཚོ་གསལ་པོ་ཅིག་ཧ་གོ་འགྲོ་གི་རེད། སུ་གིས་སྐད་འདུག་སུའི། ད་གསང་བ་ལས་ཁུངས་ཀྱི་སྐད་འདུག་ད། སུ་གིས་སྐད་འདུག་ཨ་ནི་དེ་དུས་ཧ་གོ་གི་རེད། སོང་ཙང་ད་དེ་ག་ཅིག་ཁ་པླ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 ་མ་བཤད་ཨ། མི་དེ་ངས་བསྡད་བཅུག་ཨ། ར། མ་གཏོགས་ངས་ཨོ་སི་ཀྲི་ལི་ཡ། སྦེལ་ཇི་ཡམ། ཧོ་ལན། ཨ་རི། ཁེ་ན་ཌ། སུད་སི་ད་བཤད་མ་དགོས་རེད་བ། ཐག་པ་བཏགས་བྱས་ཁྲིད་ནས་ཡོང་གི་ཡིན་ད། ང་ལུག་གཅིག་གིས་ལུག་འཚོང་མཁན་བྱས། ལུག་མང་པོ་ཅིག་ཁྲིད་ནས་ཡོང་གི་ཡིན་ད། རྒྱ་གར་ལ་མཉམ་དུ་མཉམ་དུ་ལ། ཐག་པ་བཏགས་བྱས། དེ་མེད་ན་རྒྱུག་པ་ཅིག་ཁྱེར་བྱས་དེ་གི་དེ་གི་ལ་ཁྲིད་ཡོང་གི་ཡིན་ད། ཟེར་ཙང་། སྐད་ཆ་སྒེར་གྱི་དོན་དག་སླེབས་པ་ཡིན་ན་ངས་སྒེར་གྱི་དོན་དག་ཁོ་རང་སྐད་ཆ་བཤད་ཀྱི་ཡིན། ད་རིང་ང་བོད་མི་སྔོན་ལ་འགོ་བཙུགས་དུས་ནས་བོད་མི་ས་ཡ་6་ནང་ལོགས་ལ་ཡོད་བསྡད་མཁན་བོད་པ་ཅིག་ཡིན་པའི་ཆ་ནས་སྐད་ཆ་བཤད་ཀྱི་ཡོད་ལ་ཡོད་རེད་བ། གསར་ཁང་གི་འགན་འཛིན་ཡིན་པའི་ཐོག་ནས་ངས་སྐད་ཆ་བཤད་མེད། བོད་མི་ཅིག་ཡིན་པའི་ཆ་ནས། སོང་ཙང་སྐད་ཆ་ཧ་གོ་ལ་མ་གོ་ལ་སྐད་ཆ་མང་པོ་ཅིག་བཤད་བྱས་རེད་བ། ཅིག་གིས་བ་ལ་བུ་ལ་མང་པོ་བཤད་པ་ཡིན་ན་ཁྱོད་རང་ཚོ་ལ་ཕན་པ་ལས་གནོད་སྐྱེལ་མང་ང་ཡོང་གི་རེད་ད། ངས་དེ་རིང་ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད་ད། ཁྱོད་རང་ཚོ་ལ་ཕན་པ་ལས་གནོད་སྐྱེལ་མང་ང་ཡོང་གི་རེད་ད། འདི་ཁྱེད་རང་ཚོ་སེམས་པ་ནང་ལ་ཉར་བྱས། དེ་རིང་ནས་བཟུང་ནས་ཕ་མཐར། ངའི་སྒེར་གྱི་མི་ཚེ་སྒང་ལོགས་ལ་བཀའ་མོལ་གནང་ཡ་འདི། ང་འཆམ་བཞག་ན་ཡག་གི་རེད་བསམ་གྱི་འདུག་རེད་བ། ངས་ད་ལྟ་བར་དུ་ནང་ལོགས་ལ་ང་སྒེར་ནང་ལོགས་ལ་ཁ་ལག་ཟ་ཡ་མེད། དུག་ལོག་གོན་ཡ་མེད། ནམ་ཡང་ལབ་མེད། བོད་པའི་སྤྱི་པའི་གཅིག་གི་སྐད་ཆ་ཅིག་བཤད་བསྡད་དགོས། དེ་ཡང་ལྷག་པར་དུ་བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་ནས་སྐད་ཆ་བཤད་བསྡད་དགོས། གཞིས་ལུས་སྤུན་ཟླ་དེ་ཚོ་ང་ཚོ་ནང་བཞིན་སྲོག་ལ་ཡ་དགའ་པོ་བྱས་བསྡད་མཁན། སྲོག་ལ་ཡ་གནད་འགག་བརྩིས་བསྡད་མཁན་མི་དེ་འདྲས་མ་རེད་བ། ཁོང་ཚོའི་སྲོག་ལ་ཡ་ང་ཚོས་ཉི་མ་གཅིག་ལས་མེད་ན་བསྡད་ཡ་བྱུང་ན་བསམ་བསམ་དྲན་གྱི་རེད་བ། ར་བ་དེ་ང་ཚོ་ཕྱི་རྒྱལ་ནང་ལ་བསྡད་བསྡད་མཁན་མི་ཚོ་ལ་ཡ་ར་བ་རྒྱག་བྱས། ཁོ་རང་ཚོ་གི་སྲོག་འབེན་ལ་བཅུག་བྱས། རྒྱ་མི་ལ་ཡ་ཁ་གཏད་བཅག་ནས་འགྲོ་བསྡད་དགོས་ར། ང་ཚོ་དེ་ཕྱི་རྒྱལ་ནང་སླེབས་བྱས། རྒྱ་གར་ནང་ལ་བསྡད་བྱས་རེད་བ། ཟ་ཡ་འཐུང་ཡ་འབོད་གྲགས་ཁ་རྒྱག་པ་རྐྱང་རྐྱང་བཤད་འགྲོ་བསྡད་ཀྱི་འདུག་ངོ་ཚ་ཡ་འདུག་ཨེ། ཅོ་མ་མ་ཤི་རི་ངོ་ཚ་ཡ་འདུག་ཨེ། སྤྱི་ཚོགས་འདི་ཁྲག་སྣ་དཀྲུག་དཀྲུག་དཀྲུག་ད་ལྟའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡིག་འབྲུ་113། ཚེག་དར་113ཅིག་བཏང་དགོས་རེད། བྱུང་ན་ང་ཚོ་སྤྱི་འཐུས་ཚང་མ་ལོ་ཨ་ནི་ཕ་གིར་ག་རེ་ཟེར་དགོས་རེད། ཡ་ག་ལ། ཕྱག་ཁོ་རང་113ཅིག་འཚལ་དགོས་རེད་ཟེར་འདུག་ངོ་ཚ་གི་མི་འདུག་ཨེ། འདི་ཚང་མ་བཟོས་བསྡད་མཁན་འདི་ཁྱོད་རང་རེད་བ། ངས་ཁ་གིས་བཤད་གི་མེད་བ། ཁྱོད་རང་རང་གིས་བཤད་སོང་བ། ད་ལྟ་ཁྱོད་རང་ལ་ཡ་རྒྱབ་སྐྱོར་བྱས་བྱས་ཅོ་མིང་འདུག་གི། ཁོ་རང་གང་ཟག་གཅིག་གི་ཚོར་བ་དང་བསམ་ཚུལ་རེད། འདི་བཤད་ཡ་གི་ཁོ་རང་ལ་བདག་དབང་ཡོད་རེད། ཁོ་རང་གང་ཟག་གཅིག་རེད་མ་རེད་ལབ་གི་མེད། ཡིན་ན་གང་ཟག་ང་ཚོ་ནང་བཞིན་གང་ཟག་དཀྱུས་མ་གཅིག་མ་རེད་བ། མི་དཀྱུས་མ་གཅིག་མ་རེད་བ། ཁོ་རང་སྐབས་དེ་དུས་སུད་སི་གི་དོན་གཅོད་ཟུར་པ། སྦེལ་ཇམ་གྱི་དོན་གཅོད་ཟུར་པ། ནང་སྲིད་ཀྱི་དྲུང་འཕར་ཟུར་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་བྱེད་བྱས་བྱས་ལོ་སྟོང་ཕྲག་འདི་གམ་ཅིག་བསྡད་པའི་གི་ལས་བྱེད་ཟུར་པ། མི་དཀྱུས་མ་མ་རེད་བ། མི་འདི་འདྲའི་གཅིག་གིས། རེད་བ། སྨྲ་བརྗོད་རང་དབང་རེད་བྱས་བྱས་བསམ་ཚུལ་འདི་འདྲའི་བཤད་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་རེད། མི་འདི་འདྲའི་ཕྲན་བཀའ་བློན་གྱི་འོས་མི་སྒང་ལ་ཁྲིད་ཡོང་དགོས་རེད་བ། འཇོག་མ་ལངས་ད། ང་ཡི་འདི་ཡིན་ད་རེད་བ། ཆབ་སྲིད་སྒང་ལ་དོ་སྣང་བྱེད་མཁན་མི་ཅིག་རེད་བ། བོད་ལ་ལྷག་བསྡད་མཁན་བོད་མི་ས་ཡ་6གི། དགོངས་དག་བོད་ལ་ལྷག་བསྡད་མཁན་བོད་མི་ཚོ་གི་སྐུ་ཚབ་ཡིན་བྱས་ནས་བཤད་ཡོང་དུས་དེ་ག་པ་ག་སྐད་ཆ་ཆོ་མེད་རྒྱུ་འདི་འདྲ་ངས་སྐད་བཤད་གི་མ་རེད་ད། ཁྱེད་རང་གི་འོས་མི་གསུམ་ཐར་མ་སོང་ཨ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། རེད་བ། ཁྱེད་རང་གི་འོས་མི་གསུམ་པོ་འདིའི་ནང་ནས་གད་མོ་ལངས་ཡ་སྐད་ཆ་རེད་བ། མེ་ཌམ་ཐར་ལམ་སྒྲོལ་མ། ཁྱོད་རང་གི་གནས་ཚད་ཞེ་པོ་ཞིག་མཐོང་རེད་བ། ངས་གཅིག་ཁྱོད་རང་ལ་ངས་ཀྱི་ཅོ་མིང་འདུག་ཁྱོད་རང་ལ་ཁྱད་ཆོས་གཅིག་ག་རེ་འདུག་ལབ་ན། ཁྱོད་རང་མི་ཡང་བསམ་ཤེས་ཞེ་པོ་ཅིག་བྱེད་དགོས་མཁན་མི་གཅིག་རེད། དེ་ཁྱོད་རང་ཡང་དཔེ་ཡག་པོ་འདུག་ད་ཁྱོད་རང་བསམ་ཤེས་ཞེ་པོ་བྱེད་ཀྱི་འདུག་མ་མ་ཤི་རི། ཐུབ་བསྟན་ལུང་རིགས། ཚུལ་ཁྲིམས་རྡོ་རྗེ། ཚུལ་ཁྲིམས་རྒྱ་མཚོ་སོགས་ཚུལ་ཁྲིམས་རྡོ་རྗེ། འདི་རེད་རེད་བ། སོང་ཙང་། ད་གིན་སྐད་ཆ་མང་པོ་བཤད་གི་མེད། ཡང་ངས་སྐད་ཆ་བཤད་རྒྱུ་འདི་གི་གང་ཟག་རེ་ཟུང་ཅིག་ལ་ཕོག་འགྲོ་གི་རེད་རེད་བ། གང་ཡིན་ཟེར་ན། གང་ཟག་རེ་ཟུང་ཅིག་དང་འབྲེལ་བ་ཅིག་ཆགས་འགྲོ་གི་རེད་བ། སོང་ཙང་འདི་གང་ལ་སྐད་བཤད་གི་མེད། གང་ལྟར་ཁྱོད་རང་གི་འོས་མི་ཁྲིད་ཡོང་སྟངས་འདི་ཚོ་ལྟ་དང་རེད་བ། ཁྱོད་རང་རང་གིས་ང་ལ་ཡར་ལབ་ཡག་གི་ལམ་ཁ་མང་པོ་ཅིག་ཅོ་མིང་འདུག་ཁྱོད་རང་རང་གིས་སྤྲད་ཀྱི་འདུག་ཁྱོད་རང་སྲིད་སྐྱོང་ཆགས་ལོང་མེད་པ་ལ། ཐོག་མར་ཁྱོད་རང་ག་པར་ཕེབས་པ་ཡིན། བོད་ཁྱིམ་ནང་ལ་ཕེབས་པ་ཡིན་པ། ཁྱོད་རང་བཀའ་བློན་སྒང་ལ་མིང་འབོད་ག་འདྲས་བྱས་ནས་འཁྱེར་ཡོང་བས། སུ་འཁྱེར་ཡོང་བས། དེའི་རྗེས་ལ་ཁྱེད་རང་སྲིད་སྐྱོང་ལངས་ལོང་མེད་པ་ལ་རྒྱ་གར་ལྡི་ལི་ནང་ལ་ཕྱིན་པ་ཡིན་པ། ད་ངས་འདི་ཡང་འདུག་བཤད་ཀྱི་ཡོད་རེད་ད། ཁ་ཐུག་བཤད་ཀྱི་ཡོད་མ་རེད་ད། ལྡི་ལི་ཕྱིན་ཡིན་པ། ར། སྐད་ཆ་མང་པོ་ཡོད་རེད་ད། སོང་ཙང་ག་རེ་ཡིན་ན་མེད་ན་རེད་བ། ཁྱེད་རང་འདྲ་བོ་མི་གཅིག་གིས་གལ་སྐུ་ཅིག་འཇོན་གི་མ་རེད། གལ་སྐུ་ཅིག་བྱེད་ཐུབ་གི་མ་རེད། མོ་གོ་བ་སྤྱི་ཚོགས་ནང་ལོགས་ལ་རེད་བ། ཧམ་པ་དང་མ་བིན་རྐྱང་རྐྱང་ཅིག་མི་ཤེས། གཞན་པ་དེ་ལས་ལྷག་གལ་སྐུ་ཅིག་བྱེད་ཐུབ་གི་མ་རེད། དེ་ངས་ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད། སོང་ཙང་ད་རིང་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་ལ་དེ་ཙམ་ཡིན། བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་སོ་སོ་གི་ཚོར་བ་དང་། ཨ་ནི་སོ་སོ་གི་མི་རེ་ཟུང་ཅིག་ལ་ལན་འདེབས་བྱེད་དགོས་ཡ་ཁེལ་ཡོང་དུས་ལན་འདེབས་རང་བྱེད་ག་སླེབས་ཡོང་ཡིན་ཅེས་ནས་ཞུ་ཡ་ཡིན། དེ་ག་ཡིན། ཨ་ནི་ལྷ་ས་ཚང་བ་སྐྱག་པ་ཟ། སྡུག་ཤི་རྒྱབ། སྡུག་ཤི་རྒྱབ། སྡུག་ཤི་རྒྱབ་ཟ། ཐོ་ཆེ་ན་ཐོ་ཆེ་ན་ཐོ་ཆེ་ན་ལྷ་ས་ཚང་བ་ལབ་ཡོད་ད། ར་ར་ར། དེ་རེད་བ། མི་ལ་ཡ། ཅིག་དགོས་རེད་བ། ཟུང་ཅིག་དགོས་དགོས་རེད་བ། ཁ་གཏད་བཅག་ཡ་དང་། ཅིག་སྐད་ཆ་བཤད་ཡ་གི་ཟུང་ཅིག་དགོས་དགོས་རེད་བ། མི་འདི་ལ་ཡ་ཟུང་དང་མི་འདི་ལ་ཡ་ཁྱད་ཆོས་མེད་པ་ཡིན་ན་ལྷ་ས་ཚང་བ་གིས་ལབ་ཀྱི་འདུག་སྐྱག་པ་ཟ། སྐྱག་པ་ཟ། སྡུག་ཤི་རྒྱབ། སྡུག་ཤི། ད་འདི་མི་འདི་ལབ་ཡ་ཡོད་མ་རེད། ག་ཟེར་ན་དྲང་བདེན་ཡོད་མ་རེད། ཁོ་ལ་བཤད་ཡ་གི་དྲང་བདེན་ཡོད་མ་རེད། དེ་ག་རེད། ཨ་ནི། ཐོ་ཆེ་ན་རྣམ་པ་ཚོ་ཚང་མ་ལོ་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད། ཅོ་མིང་འདུག་གི། བཀའ་སློབ་འདི་འདྲའི་གནང་དུས་440ཐམ་པ་སླེབས་ཀྱི་མ་རེད། ང་མི་དཀྱུས་མ་ཅིག་གིས་དུས་རྟག་ཏུ། བོད་ལ་ལྷག་བསྡད་མཁན་བོད་མི་ཚོ་གི་སྐུ་ཚབ་ཡིན་བྱས་ཅིག་བཤད་བསྡད་ཡོང་དུས་437ཡོད། ད་ལྟའི་ལྟ་བསྡད་མཁན། ངའི་འཕྲིན་གཏོང་ལྟ་བསྡད་མཁན། མཁས་པ་འདི་ཡོད་རེད། མཁས་པ་འདི་ཡོད་རེད། ངས་འདི་ཚོ། མི་འདི་ཚོ་ལ་སྐུ་མཁྱེན་སྐུ་མཁྱེན་ངའི་འཕྲིན་གཏོང་ལྟ་རོགས་བྱེད། སྐུ་མཁྱེན་སྐུ་མཁྱེན་ཡོང་རོགས་བྱེད། ནམ་ཡང་ལབ་མེད། ཁོ་རང་ཚོ་གིས་ངའི་གི་བཤད་རྒྱུ་འདི་སྒང་ལོགས་ལ་རྒྱུ་མཚན་ཅིག་མཐོང་། འདི་སྒང་ལོགས་ལ་ག་རེ་ཟེར་བ་རེད། ལམ་ཁ་ཅིག་མཐོང་ཅིག་རྟག་པར་ཞིག་ངའི་འཕྲིན་གཏོང་ལྟ་ག་ཕེབས་བསྡད་དགོས་རེད། མ་ནི་ཅོ་མིང་འདུག་ཆབ་སྲིད་ཀྱི་དབུ་ཁྲིད་རེད། 200། 100། 100། 200དེ་ལ་ལྟ་མཁན་ཁོ་རང་རག་གི་ཡོད་མ་རེད། ལ། ཆབ་སྲིད་ཀྱི་དབུ་ཁྲིད་ད་འདི་འདྲ་རེད་འདུག་ད། འོ་དེ་ག་རང་ཡིན། རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་མཉམ་དུ་ཡང་ནས་ཡང་དུ་རེད་བ། སོ་སོ་གི་སེམས་པ་ནང་ལོགས་ལ་ག་རེ་ཡོད་པ་ཡིན་ན། བོད་ནང་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་ཏན་ཏན་ཁོ་རང་སོ་སོ་ལ་གཞིས་ལུས་སྤུན་ཟླ་འདི་ཚོ་གི་སྐུ་ཚབ་བྱས་རྗེས་སྐད་ཆ་བཤད་པ་ལ། གྱོང་ག་རེ་འདྲ་བོ་ཞིག་རག་གི་འདུག་ན་ངའི་མི་ཚེ་ནང་ལོགས་ལ་རང་གྱོང་འཁྱེར་ཡ་ལ་གྲ་སྒྲིག་ཨང་གསར་ཡོད་ཅེས་ནས་ཞུ་ཡ་ཡིན། བོད་ནང་ལོགས་ལ་བོད་མི་ཚོ་གི་སོ་སོ་སོ་ཡང་དག་ནས་ཡ། བོད་རང་བཙན་བོད་རྩ་དོན་དང་སྐྱབས་མགོན་རིན་པོ་ཆེའི་ཆེད་དུ་བོད་མི་སྒྲིག་འཛུགས་ཆེད་དུ་བོད་མི་མང་གི་ཆེད་དུ་སོ་སོ་སོ་ཡང་དག་ནས་ཡར་ཕུལ་བཞག་གི་ཡོད་ན། ང་འདྲ་བོ་གཅིག་གིས་བོད་མི་མང་ལྷག་པར་དུ་གཞིས་ལུས་བོད་ནང་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་ངའི་མི་ཚེ་ལ་དཀའ་ངལ་ག་འདྲ་འདྲ་བོ་ཞིག་འཕྲད་ཀྱི་ཡོད་ན། དཀའ་ངལ་འདི་ང་རང་གི་རྔན་པ་ཡིན་ཡང་བསམ་ས། དཀའ་ངལ་འདི་ངེད་ཀྱི་བྱ་དགའ་ཡིན་ཡང་བསམ་ས་བྱས་རྗེས་ལེན་ཡ་ལ། གྲ་སྒྲིག་ཨང་གསར་ཡོད། དེ་ལ་ཡ་འགྱོད་པ་ཁྱོན་ནས་མེད་ཅེས་ནས་ཞུ་ཡ་ཡིན་ད། རེད་བ། ག་ཟེར་ན་ང་བོད་པ་ཅིག་རེད་རེད་བ། གཤིས་ཀ་ལ་མོ་འདི་རུ། ངས་ད་གིན་ལབ་པ་ནང་བཞིན་སོ་སོ་སྐྱེས་དུས་ཙམ་པ་པི་རག་མ་སླེབས་རེད། ཡར་འགྲོ་དུས་པི་རག་མ་འགྲོ་དགོས་ཀྱི་ཡོད་རེད་ད། ཡར་འགྲོ་དུས། དངོས་གནས་དབུགས་གཅིག་ལས་མེད་ན་ལས་སླ་པོ་བྱས་ནས་ཤོར་ཡི། སོ་སོ་དབུགས་འགྲོ་དུས་ཡིན་ན་ལས་སླ་པོ་བྱས་ནས་དབུགས་འགྲོ་ཐུབ་པ། ཨ་ནི་དབུགས་འགྲོ་དུས་སྣ་ཁུང་ནས་ཁྲག་ཐོན། ཁ་ནས་ཡར་ཁྲག་ཐོན། དེ་འདྲས་མིན་པ་བྱས། གད་མོ་ཆག་ཙེ་ལ་ཨེ་འདྲས་བྱས་ནས་སི་མའི་ལིང་སྒང་ལོགས་ལ་དབུགས་འགྲོ་བ་ཡིན་ན། དེ་ངེད་ཀྱི་ཨ་ནི་སོ་སོ་གི་བྱ་བ་དང་སོ་སོ་གི་ཆོས་ཡིན་བསམ་ས་རོགས་ཞིག་དྲན་ས་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་ལ་ཞུ་ཡ་འདི་ཙམ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལྷག་པར་དུ་ང་ལ་ཡ་དུས་རྟག་ཏུ་རྣམ་པ་ཚོ་གི་ཡིད་ཆེས་བྱས་བྱས་རྒྱབ་སྐྱོར་བྱས་བསྡད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཱའི་བཱའི། ཚེ་རིང་། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལ་ཚེ་རིང་། བཱའི་བཱའི། ཚང་མ་མཉམ་དུ་ཡིན་ད། བོད་རྒྱལ་ལོ། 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 ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཚེ་རིང་། ཀརྨ་ཀརྨ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ། ཚེ་རིང་། ཨ་ནི།